རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་ཡིན་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་ཚེ་རིང་སྐྱིད་ཡིན་ལ། ཐེངས་འདིའི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་དུ། ལྷོ་ཀོ་རི་ཡའི་ནང་པའི་བླ་ཆེན་ཅིག་གིས་གདན་ཞུ་གི་འོག་ནས་བོད་ཀྱི་གླིང་བུ་སྒྱུ་རྩལ་བ་ངག་དབང་མཁས་མཆོག་ལགས་ཉེ་བའི་ཆར་ལྷོ་ཀོ་རི་ཡ་ལ་ཕེབས་ཏེ་འཁྲབ་སྟོན་གནང་བ་དེ་ལ་ཡུལ་དེའི་ནང་དུ་དོ་སྣང་ཆེན་པོ་བྱུང་ཡོད་པ་བཅས་བརྗོད་གཞི་གཉིས་ཀྱི་ཐད་ལ་བགྲོ་གླེང་ཞུ་གི་ཡིན། ཐོག་མ་དེ་ལ་བལ་ཡུལ་གྱི་ནང་དུ་རྒྱ་ནག་གཞུང་གིས་ཆབ་སྲིད་དང་དཔལ་འབྱོར་གྱི་ཤུགས་རྐྱེན་ཇེ་ཆེར་སོང་བ་དང་བསྟུན་ནས། བལ་ཡུལ་གཞུང་གིས་བོད་མི་སྐྱབས་བཅོལ་བའི་རང་དབང་ལ་རྡོག་རོལ་གཏོང་གི་ཡོད་པ་གི་གནས་སྟངས་དེ་ཚབས་ཇེ་ཆེར་སོང་ཡོད་པའི་སྙན་ཐོ་ཞིག་ཐོན་འདུག་དེའི་ནང་དུ་རྒྱ་ནག་གི་ཤུགས་རྐྱེན་འོག་བལ་ཡུལ་དེ་བོད་གཉིས་པ་ལྟ་བུའི་ངང་བལ་ཡུལ་གྱི་བོད་མི་སྐྱབས་བཅོལ་བ་ཚོའི་འཚོ་གནས་དང་འབྱུང་འགྱུར་གྱི་མདུན་ལམ་ལ་ཉེན་ཁ་འཕྲད་བཞིན་པ་བཀོད་འདུག་ཐེངས་འདིའི་ཀུན་གླེང་གི་ནང་དུ་སྙན་ཐོ་འདི་འདོན་མཁན་གྱི་གྲས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་འགན་འཛིན་ཚེ་རིང་མཚོ་མོ་ལགས་མཉམ་ཞུགས་གནང་གི་ཡོད། སྙན་ཐོ་དེའི་རྒྱུ་ཆ་ལ་ཞིབ་འཇུག་བྱེད་སྟངས་དང་བལ་ཡུལ་གྱི་ནང་གི་བོད་མིའི་གནས་སྟངས་ལ་འགྱུར་བ་གཏོང་དགོས་པ་ལ་ཐབས་ལམ་གང་ཡོད་པ་བཅས་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། ཐོག་མར་ཚེ་རིང་མཚོ་མོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་གི་འདི་སྙན་ཐོ་དེ་ཡིན་ན་ཁྱེད་རྣམ་པ་ད་ལྟ་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ད་ག་ནང་བཞིན་གྱི་ལྷོ་ཀོ་རི་ཡ་གི་ནང་ལ་རྟེན་གཞི་བྱས་ཡོད་པ་གི་ཨེ་ཤ་ཡའི་ཆེ་མཐོང་སྲུང་སྐྱོབ་ཚོགས་པ་ཟེར་ཡ། ད་ཚོགས་པ་གཉིས་མཉམ་འབྲེལ་གྱི་ཐོག་ནས་གནས་སྟངས་འདིའི་སྒང་ལ་སྙན་ཐོ་བཏོན་བཞག་འདུག་སྤྱིར་བཏང་བལ་ཡུལ་གྱི་ནང་གི་བོད་མིའི་གནས་སྟངས་ཀྱི་སྒང་ལ་སྙན་ཐོ་འདི་ལོ་རེ་རེ་ལ་འཆར་ཅན་འདོན་གྱི་ཡོད་རེད་པས། ཡང་ན་ད་ལོ་གི་དེ་སྤྱིར་བཏང་མ་འདྲ་བ་ཅིག་དང་དམིགས་བསལ་ཅིག་ཡིན་པ་རེད། ལགས་རེད། ད་དམིགས་བསལ་ཆགས་ཡོད་རེད། དེ་སྙན་ཐོ་དེ། ད་2014་ནང་ལོགས་ལ་ད་སྙན་ཐོ་ང་ཚོའི་སྙན་ཐོ་ད་ལྟ་དེ་མ་ཐོན་སྔོན་ལ་2014་ནང་ལོགས་ལ་ད་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཆེ་ཤོས་ཅིག་ད་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པ་གིས་སྙན་ཐོ་ཅིག་བཏོན་ཡོད་རེད། དེ་སྙན་ཐོ་དེ་ཞིབ་ཕྲ་ཞེ་པོ་བཏོན་ཡོད་རེད། གཏིང་ཟབ་པོ་ཞེ་པོ་བཏོན་ཡོད་རེད། ཨ་ནས་དེའི་རྗེས་ལ་ད་སྙན་ཐོ་ད་ད་ལྟ་ང་ཚོས་བཏོན་རྒྱུ་དེ་ད་ཐེངས་གཉིས་པ་ལོ་ད་ཧ་ལམ་ད་ལོ་10་འགྲོ་འགྲོ་བྱེད་ཀྱི་ཡོད་རེད་བ། ད་འདི་ནང་ལོགས་ལ་ད་སྙན་ཐོ་དང་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ལགས། ལགས་སོ། ཨ་ནི་སྤྱིར་བཏང་བལ་ཡུལ་གྱི་ནང་གི་ད་རྒྱ་ནག་གི་ཤུགས་རྐྱེན་དེ་འཛམ་བུ་གླིང་ཁྱོན་ཡོངས་ཀྱི་སྒང་ནས་དོ་སྣང་ཡོང་གི་ཡོད་རེད། དེའི་ནང་ནས་ཀྱང་ང་ཚོའི་བོད་མི་སྐྱབས་བཅོལ་བ་ཚོ་ལ་དཀའ་ངལ་འཕྲད་བཞིན་པ་དེ་བོད་མི་རང་ངོས་ནས་དོ་སྣང་ཡོད་ན་ཡང་ཨ་ནི་ཅིག་ཞིབ་ཚགས་པོ་ཅིག་བྱེད་ཀྱི་ཡོད་པ་མ་རེད། ད་ཐེངས་ཁྱེད་རྣམ་པ་གི་སྙན་ཐོ་འདིའི་ནང་ལ་བོད་མི་ཚོས་དོ་སྣང་བྱེད་དགོས་པ་ཡིན་ན་འདྲ། ཡང་ན་དཔེ་མཚོན་གསར་བ་ཡིན་ན་འདྲ། ཡང་ན་གནས་སྟངས་གསར་བ་དེ་འདྲའི་ག་རེ་ག་རེ་འདུག་ལགས། ད་2014་གི་སྙན་ཐོ་དེ་ལ་ང་ཚོས་སྤྱི་བཏང་ནས་ད་ལྟ་སྙན་ཐོ་དེ་ཉམས་ཞིབ་བྱེད་པའི་སྐབས་སུ་2014་ལ་ད་ལྟ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པ་གི་སྙན་ཐོ་དེ་ལ་ང་ཚོས་གཞི་བཞག་བྱས། སྐབས་དེ་དུས་ཀྱི་གནས་སྟངས་དེ་ད་2014་དེ་ག་རེ་གལ་ཆེན་པོ་ཆགས་ཀྱི་ཡོད་ལབ་ན་2008་ལོ་ནས་ད་བལ་ཡུལ་ནང་ལོགས་ལ་གནས་སྟངས་དེ་ད་ང་ཚོ་གི་བོད་མི་འདྲ་བོ་ཆ་བཞག་པ་ཞིག་ན་བཙན་བྱོལ་བའི་གི་གནས་སྟངས་དེ་ད་ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་ནས་འདི་ད་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་ད་དཀའ་ངལ་མང་པོ་ཅིག་འཕྲད་རྒྱུ་འདིའི་ཐོག་ལ་2014་གི་སྙན་ཐོ་ནང་ལོགས་ལ་ཞིབ་ཚགས་པོ་བཀོད་ཡོད་རེད། ད་དེ་ནས་མར་ང་ཚོ་2015་ནང་ལོགས་ནས་མར་ལྟ་དུས་ཙམ་པ་ལ་ད་དེ་ནང་ལོགས་ངས་འདི་ཞུས་ན་བསམ་སོང་། 2016་ནང་ལོགས་ལ་སྐབས་དེ་དུས་བལ་ཡུལ་ནང་ལོགས་ལ་ང་རང་ཚོ་གི་ལྟེ་གནས་ཁང་ངོས་ནས་ང་དང་ང་ཚོའི་གི་ད་ལས་བྱེད་ཅིག་ཕ་གི་ལ་སྤྱི་བཏང་ནས་ཐད་ཀར་སྙན་ཐོ་དང་འབྲེལ་བ་ཡོད་མ་རེད་དེ་ད། ལས་འགུལ་གཞན་པ་ཅིག་དང་འབྲེལ་བ་ཡོད་པའི་ཐོག་ནས་འགྲོ་དུས་ཙམ་པ་ལ་ཨ་ནི་སྐབས་དེ་དུས་ང་ཚོས་ཀྱི་སོ་སོའི་མིག་མཐོང་ད་ལག་འཛིན་ལབ་དགོས་རེད་བ། ད་སོ་སོའི་གི་ད་མིག་ཁོ་རང་ཕ་གིར་མཐོང་བྱས་ཨ་ནི་བོད་མི་དེ་ཚོ་ཡང་སྐད་བཤད་བྱེད་ཙམ་པ་ལ་གནས་ཚུལ་ཧ་ཅང་ད་ག་ལབ་དགོས་རེད། ཧ་ཅང་གི་ད་གནས་སྟངས་ཛ་དྲག་པོ་ཅིག་ང་ཚོས་མཐོང་བྱས། ད་2014་གི་སྙན་ཐོ་དེ་བཏོན་ནས་ཞེ་དྲག་འགྲོ་གི་ཡོད་མ་རེད་དེ་ཡིན་ནའི་2016་ནང་ལོགས་ལ་ད་ལོ་ཧ་ལམ་གཉིས་ནང་ལོགས་ལ་ད་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་བྱས། ད་འདི་གའི་ཚང་མ་ཅིག་ག་ལབ་དགོས་རེད། གནས་སྟངས་ཛ་དྲག་པོ་ཞེ་པོ་ཅིག་ཆགས་པ་དེ་ང་ཚོ་མཐོང་དུས་ཙམ་པ་ལ་ད་འདིའི་ཐོག་ལ་ད་སྙན་ཐོ་ཅིག་ཡིན་གཅིག་མིན་གཅིག་ཅིག་ང་ཚོ་གིས་ཞིབ་འཇུག་བྱེད་དགོས་ཡ་ཅིག་ཆགས་ཀྱི་འདུག་ཟེར་ལ། ད་ཡིན་ནའི་ཨ་ད་བར་དུ་ང་ཚོ་འདུག་སྐོར་བྱས་གང་བྱས་ད་སྙན་ཐོ་དེ་མར་ཅིག་བཏོན་ཐུབ་རེད། བྱས་ཙང་ད་འདིའི་ནང་ལོགས་ལ་ད་ང་རང་ཚོ་གིས་ཧ་གོ་དགོས་ཡ་དེ་ད་ད་ལྟ་ཁྱེད་རང་གིས་ད་ལྟ་ཅིག་ག་ལབ་དགོས་རེད། ལས་རིམ་དེ་འགོ་བཙུགས་དུས་དུ་གསུངས་སོང་བ། བོད་གཉིས་པ་ལྟ་བུ་ཆགས་ཡོད་རེད་ཟེར་ལ། ད་དེ་ཛ་དྲག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་རྩ་བའི་གི་ད་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་གཅིག་པུ་མ་རེད། ཕྱི་རྒྱལ་གྱི་ཁག་གི་མཁས་དབང་དང་ད་དཔྱད་ཞིབ་པ་དཔྱད་ཞིབ་བྱེད་མཁན་མང་པོ་ཅིག་གིས་གསུངས་བསྡད་ཡོད་རེད། ཨ་ནི་བལ་ཡུལ་དེ་ད་ཧ་ལམ་ད་རྒྱ་ནག་གི་ག་ལབ་དགོས་རེད། ཞིང་ཆེན་ད་འདྲ་བོ་ཅིག་ཆགས་ཡོང་གི་འདུག་ཟེར་ལབ་དེ་འདྲས་ཀྱི་བཤད་བསྡད་མཁན་ཡོད་རེད། ད་དེ་བྱེད་དུས་ཙམ་པ་ལ་ད་དེའི་ནང་ལོགས་ལ་ད་བལ་ཡུལ་ཁོ་རང་རང་དབང་ཅན་གྱི་ལུང་པ་རང་བཙན་ཡོད་སྐྱོ་དེ་འདྲས་ཅིག་གི་ད་ཕྱི་ལོགས་དེ་འདྲས་གསུངས་བསྡད་སྐྱོ་ད་དེའི་ནང་ལོགས་ལ་བཙན་བྱོལ་བ་ང་ཚོ་བོད་མི་གི་དེ་ཚོ་གི་གནས་སྟངས་དེ་ཚོ་ད་ང་ཚོ་གི་ཅིག་འདང་རྒྱག་ཐུབ་པའི་འདྲ་བོ་ཅིག་རེད་བ་བསམ་གྱི་འདུག་ད་གནས་སྟངས་ག་ཚོད་ཛ་དྲག་པོ་ཆགས་ཀྱི་ཡོད་ལགས། སྙན་ཐོ་དེའི་ནང་ལ་ད་ཁྱེད་རྣམ་པ་ཞིབ་འཇུག་དང་འདི་འདྲའི་བྱས་ཡོད་དུས་སྐབས་ལ་དཔེ་མཚོན་དེ་འདྲའི་ག་འདྲས་འདུག་དཔེ་བཞག་ན་བལ་ཡུལ་ནང་ལ་ཡོད་པའི་བོད་མི་སྐྱབས་བཅོལ་བ་ཅིག་གི་ངོས་ནས་ག་རེ་བྱེད་ཆོག་གི་མི་འདུག་ག་རེ་བཀག་འགོག་འདུག་ད་འདི་དཀའ་ངལ་མང་པོ་ཅིག་ག་བ་ནས་སླེབས་ཀྱི་འདུག་ལབ་ན། ང་ཚོའི་གི་ འདུག་ལྟ་དུས་ཙམ་པ་ལ་ད་རྒྱ་ཆེ་ས་ནས་བལ་ཡུལ་གཞུང་ཁོ་རང་གིས་བོད་མི་སྐྱབས་བཅོལ་བའི་གི་ཐོག་ལ་ད་སྲིད་ཇུས་བརྟན་པོ་ཅིག་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། དེ་ད་ལྟ་བར་དུ་ཡོད་མ་རེད། གཉིས་པ་དེ་ཨ་ནི་ཅིག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ད་ལྟ་ག་ལབ་དགོས་རེད། སྐྱབས་བཅོལ་བའི་གི་ཁྲིམས་ཡིག་ཅིག་ཡོད་རེད་བ། དེ་ཆིངས་ཡིག་ལབ་ནའི་རེད། འདིའི་ཐོག་ལ་བལ་ཡུལ་གྱིས་ཨ་ནི་མཚན་རྟགས་བསྐྱོན་ཡོད་མ་རེད། ཨ་ནི་དངོས་སུ་ཁས་བླངས་ཀྱི་ཡོད་མ་རེད། བྱས་ཙང་ཀ་ད་འདིའི་ནང་ལོགས་ལ་ཨ་ནི་ཅིག་དེའི་སྔོན་ནས་ད་ཅིག་ཆབ་སྲིད་ཀྱི་རྐྱེན་གྱིས་ཡང་གནས་ཚུལ་མང་པོ་ཅིག་ང་ཚོའི་གི་ལོ་རྒྱུས་ནང་ལོགས་ལ་ཅིག་ཡོད་རེད། ད་འདིའི་རྐྱེན་གྱིས་ཨ་ནི་འདི་ཚོ་ཅིག་ག་ལབ་དགོས་རེད། མང་པོ་ཅིག་ད་རྒྱ་ནག་གཞུང་གི་གནོན་ཤུགས་འོག་ནས་ལབ་ནའི་རེད། རྒྱ་ནག་གཞུང་གི་གནོན་ཤུགས་འོག་ལ་སླེབས་པའི་གི་ཨ་ནི་བལ་ཡུལ་ཁོ་རང་ནང་ལོགས་ལ་ཡང་ཅིག་དཔོན་རིགས་ཁག་ཡིན་ནའི་རེད། ད་ཅིག་གནད་ཡོད་མི་སྣ་ཁ་ཤས་ཅིག་གིས་འདིའི་མགོ་སྐོར་བསླུ་བྲིད་འོག་ལ་ཚུད་ནས་ཡང་འདི་ལ་ཅིག་ཡང་སྐད་ཆ་དེ་ལ་སྣོན་པ་མང་པོ་ཅིག་བརྒྱབ་བྱས། ཨ་ནི་བོད་མི་འདི་ཚོ་ཅིག་ནག་པོ་བཟོ་ཡས་ཀྱི་ཡང་གནས་སྟངས་ཅིག་ཆགས་བསྡད་དུས་ཙམ་པ། དེ་གས་ཚང་མ་རུག་རུག་བྱེད་ཙམ་པ་ལ་ད་ཁ་ཡོད་ལག་ཡོད་ཀྱི་བོད་མི་འདི་ཚོ་ལ་དཀའ་ངལ་འཕྲད་ཡས་དེ་ཨ་ནི་ཅིག་མི་རིགས་དབྱེ་འབྱེད་བྱེད་ཡས་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་གཞོན་སྐྱེས་ལྟ་བུ་འདྲ་བོ་ཞིག་ཡིན་ན་ད་སློབ་སྦྱོང་བྱེད་ག་ཅིག་འགྲོ་ནའི་གི་ལམ་ཁ་འགག་བསྡད་རྒྱུ་རེད། ཕྱི་ལོགས་ཕྱི་རྒྱལ་ལ་འགྲོ་བ་རེ་ཞིག་ནའི་གི་ལམ་ཁ་འགག་བསྡད་རྒྱུ་རེད་ཞེས། ད་ག་ནང་བཞིན་གྱི་ཡང་བལ་ཡུལ་ནང་ལོགས་ལ་སོ་སོ་གི་ཡང་ཅིག་ལྷོད་ལྷོད་བྱས་བསྡད་ཡ་ཡིན་ནའི་གི་ཡང་འདི་རང་དབང་ཏག་ཏག་མེད་སྐྱོ་བྱས། ཨ་ནི་སྐྱབས་བཅོལ་ལག་འཁྱེར་མེད་ན་ད་དཀའ་ངལ་ཡིན་ད་ཡིན། སྐྱབས་བཅོལ་ལག་འཁྱེར་ཡོད་སྐྱོ་ཅིག་ཡིན་པ་རེ་ཞིག་ནའི་གི་ཅིག་ཐོབ་ཐང་དང་རང་དབང་ཞེ་དྲག་མེད་སྐྱོ་བྱས། ད་ཅིག་ཁོ་གསོན་པོ་མི་ཅིག་མི་དེ་གསོན་པོ་ཅིག་ཡོད་པ་གི་ངོས་འཛིན་ཅིག་བྱེད་པ་མ་གཏོགས་ཀྱི་ཁོ་རང་རང་ལ་ད་ཅིག་ཁ་ཡོད་ལག་ཡོད་ཀྱི་མི་ཅིག་མཐོང་ཆེ་མཐོང་གི་སྒོ་ནས་ད་ཅིག་གནས་ཐུབ་ཡས་ཀྱི་ད་ཐོབ་ཐང་དང་རང་དབང་དང་གནས་སྟངས་མང་པོ་ཅིག་ཆ་རྐྱེན་མང་པོ་ཅིག་ཚང་དགོས་རེད། དེ་གས་དེ་ད་རྩ་བ་ཉིད་ནས་ཡོད་མ་རེད། ལགས་སོ། ད་དེ་ཡིན་དུས་སྐབས་ལ་ཕལ་ཆེར་སྨྲ་བརྗོད་རང་དབང་ཡིན་ན་འདྲ། འདུ་འཛོམས་རང་དབང་ཡིན་ན་འདྲ། ཨ་ནི་ཅིག་གསར་ལམ་ཁག་ལ་སྐད་ཆ་བཤད་གི་རང་དབང་ཡིན་ན་འདྲ། ཨ་ནི་ཚོང་དང་ཅ་ཅིག་རིགས་ག་འདྲའི་སྒང་ནས་ཡིན་ན་རང་དབང་མེད་པ་གི་རྣམ་པ་ཅིག་ཡོང་གི་འདུག་དེ་ཡིན་དུས་སྐབས་ལ་ད་བལ་ཡུལ་དེ་ང་ཚོ་སྤྱིར་བཏང་བོད་མི་སྐྱབས་བཅོལ་བ་ཡོང་དུས་སྐབས་ལ་ད་རང་དབང་ལུང་པ་གི་གོམ་པ་དང་པོ་སྤོ་ས་དེ་ཆགས་བསྡད་པ་རེད། དེ་ལ་བོད་པ་ཡང་མང་པོ་ཅིག་ཡོད་པ་རེད། ཨ་ནི་བལ་ཡུལ་གྱི་ནང་ལ་ད་བོད་མི་ཚོ་འདི་འདྲའི་གི་འགྲོ་འདུག་རང་དབང་། ཨ་ནི་ཡིག་ཆ་དང་དེ་ཚོ་ཁྲིམས་མཐུན་མ་སྤྲད་ཡ། ཨ་ནི་འདུ་འཛོམས་དང་དེ་ཚོ་བྱེད་གི་མ་བཅུག་ཡ། རིག་གཞུང་གི་དུས་སྟོན་དེ་འདྲའི་སྲུང་བརྩི་བྱེད་གི་མ་བཅུག་ཡ། འདི་འདྲའི་བྱས་པ་ཡིན་ན་ང་ཚོའི་བོད་མིའི་འཐབ་རྩོད་ལ་འགག་རྐྱེན་ག་འདྲའི་འཕྲད་གི་ཡོད་ན། ད་འཐབ་རྩོད་ལ་ད་བཤད་མི་དགོས་ཡ་རེད་བསམ་གི་འདུག་ད་ང་རང་ཚོ་བལ་ཡུལ་འདྲ་བོ་ཅིག་ཆ་བཞག་པར་ཞིག་ན། ད་སྔ་མ་ལོ་མང་པོ་ཅིག་ནས་ང་རང་ཚོ་གི་བོད་ནང་ལོགས་ནས་བཙན་བྱོལ་ནང་ལོགས་ལ་ད་སྐྱབས་བཅོལ་མང་པོ་ཅིག་འདུག་སེ་ཡོང་བསྡད་ཡོད་རེད། དེ་ཚོ་ཡོང་དུས་ཙམ་པ་ལ་ད་ཡོང་སའི་གི་ད་ཅིག་ལམ་ཁ་མ་བཟུང་ནས་གནད་འགག་ཆེ་ཤོས་ཅིག་ད་བལ་ཡུལ་ཆགས་བསྡད་ཡོད་རེད། ཨ་ནི་སྐབས་དེ་དུས་ད་ལོ་ཁ་ཤས་སྔོན་ལ་ད་ཁ་ཤས་ལ་ནས་ད་བཅུ་གྲངས་ཤིག་སྔོན་ལ་ད་འདུག་སེ་ཡོང་དུས་ཙམ་པ་ལ་ས་མཚམས་བརྒྱུད་ནས་ཡོང་དུས་ཙམ་པ་ལ་དཀའ་ངལ་ག་ལ་གང་འཚམ་འཕྲད་ཀྱི་ཡོད་མ་རེད། སྐབས་དེ་དུས་ད་ཡིན་ནའི་2008་ནས་མར་ཅིག་ཨ་ནི་ཤུགས་རྐྱེན་ཆེན་པོ་ཅིག་སླེབས། རྒྱ་ནག་གཞུང་གིས་ཨ་ནི་ཅིག་དཀའ་ངལ་ཆེན་པོ་ཞིག་འཕྲད་དུས་ཙམ་པ་ལ་ཨ་ནི་བོད་མི་དེ་ཚོ་ལ་འདི་ག་ལབ་དགོས་རེད། ཕ་གི་ལ་བཞུགས་དུས་ཙམ་པ་ལ་ད་དེ་ག་ལབ་དགོས་རེད། བལ་ཡུལ་ནང་ལོགས་ལ་བཞུགས་དུས་ཙམ་པ་ལ་ད་དེ་གི་གནས་སྟངས་ཅིག་དཀའ་ངལ་ཆེན་པོ་ཆགས་པ་དང་། ད་ག་ནང་བཞིན་གྱི་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་ཁྱེད་རང་གིས་གསུངས་པ་ནང་བཞིན་དེ་ལས་ཡང་ཅིག་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཀྱི་འདུག་ལགས། ལགས་སོ། དེ་ནས་སྤྱིར་བཏང་ཚེ་རིང་མཚོ་མོ་ལགས་ཡིན་ན་ད་འདས་པའི་ལོ་ཕལ་ཆེར་བཅུ་གྲངས་ཅིག་གི་ནང་ལ་བོད་ནང་གི་གནས་སྟངས་ཀྱི་སྐོར་ལ་ཧ་ལས་པ་གི་ཉམས་ཞིབ་སྙན་ཐོ་སྐད་གྲགས་ཆེན་པོ་དེ་འདྲའི་གི་ནང་ལ་མཉམ་ཞུགས་བྱས་བྱས་ཉམས་ཞིབ་བྱས་ཡོད་པ་རེད། སྙན་ཐོ་འདོན་ཡ་དེ་འདྲའི་གི་ནང་ལ་ཆ་ཤས་བཞེས་ཡོད་པ་རེད། དམིགས་བསལ་གྱིས་ད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་གནང་མྱོང་ཡོད་པ་རེད། དེ་ཡིན་དུས་ཁྱོད་རང་གི་ཉམས་མྱོང་གི་ཆ་ནས་ཐེངས་འདིའི་ད་ལྟ་བལ་ཡུལ་གི་ནང་གི་སྙན་ཐོ་འདིའི་སྐོར་ལ་ད་ཞིབ་འཇུག་གི་རྒྱུ་ཆ་དེ་ཚོ་བསྡུ་སྒྲུབ་བྱེད་དུས་སྐབས་ལ་བོད་ནང་གི་གནས་སྟངས་ལ་ཞིབ་འཇུག་བྱེད་དུས་སྐབས་དང་མ་འདྲ་བ་ག་རེ་འདུག་མ་འདྲ་བ་ལབ་ནས་ད་དང་པོ་དཀའ་ངལ་ཅིག་ཞུས་བཞག་ན་བསམ་སོང་ར། ང་ཚོ་ད་དཔེར་ན་བཤད་ན་ང་འདྲ་བོ་ཆ་བཞག་པར་ཞིག་ན་དེ་བལ་ཡུལ་གྱི་ད་ནེ་པ་ལི་གི་ད་སྐད་ཡིག་དེ་ངས་ཤེས་ཀྱི་ཡོད་མ་རེད་བ། མ་ཤེས་དུས་ང་ཚོ་ཉམས་ཞིབ་བྱེད་དུས་ག་རེ་མཐོང་སོང་ལབ་ན་གནད་འགག་གི་གནས་ཚུལ་མང་པོ་ཅིག་ཡང་ཁོ་རང་ཚོ་བལ་ཡུལ་ཁོ་རང་ཚོ་གི་བལ་པོའི་གི་སྐད་ནང་ལོགས་ལ་ཡང་གནད་འགག་མང་པོ་ཅིག་ང་ཚོ་ལ་གནས་ཚུལ་རག་ཡ་མང་པོ་ཅིག་བྱུང་སོང་། དེ་འདྲའི་གནས་སྟངས་ཆགས་སོང་། བྱས་ཙང་ཀ་ཡར་མར་དུས་ཚོད་མང་པོ་ཅིག་འགོར་སོང་། ཨ་ནི་ཅིག་སྐད་ཡིག་ཤེས་མཁན་དེ་ཚོ་ལ་ཡར་མར་སྐད་ཆ་དྲི་ཡ་ལ་སོགས་པ། ཨ་ནི་ད་ག་ནང་བཞིན་གྱི་བལ་པོ་ཁོ་རང་ཚོ་གི་ཕ་གི་བལ་ཡུལ་ནང་ལོགས་ལ་བལ་པོའི་གི་སྐད་ཡིག་ནང་ལོགས་ལ་ཨ་ནི་གསར་ཤོག་ཁག་དེ་ཚོ་ནང་ལོགས་ལ་ཡང་གནས་ཚུལ་དེ་ཚོ་ང་ཚོ་གི་འཚོལ་ཞིབ་བྱེད་ཡ་དང་། དེ་འདྲས་ཅིག་ང་ཚོ་ཏན་ཏན་དཀའ་ངལ་ཅིག་འཕྲད་སོང་། ཨ་ནི་ད་དེ་ཡང་མ་འདྲ་ཅིག་ཏན་ཏན་རེད་ཤག་ཨ་ནི་དེ་ནས་ཅིག་ག་ཟེར་དགོས་རེད། མ་འདྲ་ཆེ་ཤོས་གཅིག་ག་རེ་ཞིག་ལབ་ན་ད་བོད་ནང་ལོགས་ལ་ཉམས་ཞིབ་བྱེད་དུས་ང་ཚོ་བོད་ནང་ལོགས་ལ་དངོས་སུ་འགྲོ་ཡ་ཡོད་མ་རེད་བ། ད་བལ་ཡུལ་དེ་ཡང་ཅིག་ང་ཚོ་ ཕ་གི་ལ་ད་ག་ཅེ་ཅིག་གཟབ་གཟབ་བྱས་ནས་ད་འགྲོ་དགོས་ཁེལ་གོ་རེད། ང་རང་ཚོ་རྒྱ་གར་གྱི་རྡ་རམ་ས་ལ་ཡིན་ནའི་རེད། བཙན་བྱོལ་བོད་མིའི་ནང་ལོགས་ལ་ཕྱག་ལས་གནང་མཁན་ག་འདྲས་ཅིག་ནས་ཀྱི་གནད་དོན་དེ་འདྲའི་རིགས་ལ་ཉམས་ཞིབ་དང་ད་ཅིག་རྒྱུས་ལོན་བྱེད་ཡ་ཡིན་ན་ཅིག་བལ་ཡུལ་ནང་ལོགས་ལ་ཞེ་པོ་ཅིག་དངོས་སུ་དེ་བོ་འགྲོ་ཐོག་ནས་ཡང་བྱེད་ཐུབ་ཡ་གི་གནས་སྟངས་ཡོད་མ་རེད་དེ། ནས་འགྲོ་ཐུབ་ཡ་གི་གནས་སྟངས་དེ་ཡོད་རེད། ད་བོད་ནང་ལོགས་འགྲོ་བ་ཡིན་ན་ང་ཚོ་འགྲོ་ཁོ་རང་ཐུབ་ཡ་ཡོད་མ་རེད་བ། རེད་ཟ་ག་རེད། འོ་དེ་དུས་ཕ་གི་ལ་ཡང་ཅིག་མི་དེ་ཚོ་ཡང་བོད་མི་དེ་ཚོ་ཁ་ཐུག་ང་ཚོ་སྐད་ཆ་བཤད་བྱས་ཁོ་རང་ཚོ་ཉམས་མྱོང་ག་རེ་ཡིན་པ་དེ་རྒྱུས་ལོན་བྱེད་ཡ་ཁ་ཐུག་ཅིག་གདོང་དང་གདོང་ཐུག་ནས་ཡང་འདྲའི་གནས་ཚུལ་ལེན་ཡ་དེ་འདྲའི་བསྡུ་རུབ་བྱེད་ཡ་གི་གནས་སྟངས་ཅིག་འདུག་ལགས། ལགས་སོ། ཨ་ནི་ཁྱོད་རང་གི་ཞིབ་འཇུག་གི་བརྒྱུད་རིམ་གྱི་ཁྲོད་ནས་ད་བོད་ནང་ལ་ད་ང་ཚོ་ཁ་ཐུག་མི་མང་དེ་འདྲའི་ས་གནས་ཀྱི་མི་དེ་འདྲའི་ལ་ཐུག་འཕྲད་ད་དེ་འདྲའི་ཡོང་གི་ཡོད་མ་རེད། དེ་ཡིན་ན་ད་བོད་ནང་ལ་གཉེན་འཕྲད་དུ་སྐྱོད་མཁན་ཡིན་ན་འདྲ། ཡང་ན་བོད་ནས་ཕྱིས་སུ་འབྱོར་མཁན་ཡིན་ན་འདྲ། དེ་འདྲའི་བརྒྱུད་བྱས་ད་གནས་ཚུལ་མང་པོ་ཅིག་རག་མྱོང་ཡོད་རེད་བ། དེ་བྱས་བྱས་ཨ་ནི་ད་ལྟ་སྙན་ཐོ་དེ་འདྲའི་བཏོན་ཡོད་རེད། ཡིན་ན་ད་འདས་པའི་ལོ་ཁ་ཤས་ཀྱི་རིང་ལ་བོད་པ་ཕྱི་ལོགས་ན་ཡོད་པ་གི་བཙན་བྱོལ་བོད་པ་མང་ཆེ་ཤོས་ཅིག་ད་ལྟ་དབྱིན་ཇིའི་ནང་ལ་སེལཕ་སེན་སར་ལབ་གི་འདུག་སོ་སོ་སོ་ལ་ཅིག་རྣམ་རྟོག་ཡིན་ན་འདྲ། ཡང་ན་སོ་སོ་སོ་ལ་ཅིག་ཚོར་བ་སྐྱེན་པོ་གི་སྒང་ནས་བོད་ནང་གི་གནས་སྟངས་དེ་འདྲའི་བཤད་གི་མེད་པ་དེ་མང་པོ་ཡོང་གི་རེད། དེ་ཡིན་དུས་བལ་ཡུལ་གི་ནང་ལ་གནས་སྡོད་བྱེད་མཁན་གི་བོད་མི་དེ་ཚོ་གི་སོ་སོ་གི་གནས་སྟངས་དེ་ཕར་བཤད་ཡ་ལ་ད་ལྟ་གི་དོགས་ཟོན་ལབ་ན་འདྲ་དེ་བྱེད་གི་འདུག་ཨེ། ཨོ་ཏན་ཏན་བྱེད་ཀྱི་འདུག་ད་དེ་དཔེར་ན་ཆ་བཞག་ན་2008་10་དེ་བ་ལ་ང་ཚོ་བརྩི་བ་ར་བྱས་ན་ད་ལྟ་བསྡུར་བ་ར་བྱས་ན་ཧ་ཅང་ཤུགས་ཆེན་པོ་རེད། དཔེར་ན་ཆ་བཞག་ན་ང་ཚོའི་འདི་ནང་ལོགས་སྙན་ཐོ་ནང་ལོགས་ལ་མི་སྐད་ཆ་བཤད་རྒྱུ་ཧ་ལམ་ད་ཕལ་ཆེར་བོད་མི་བརྒྱ་ཆ་99་ལབ་ནའི་འགྲིག་ས་རེད། ཚང་མས་ཀྱི་ང་ཚོ་གི་མིང་བཏོན་ཐུབ་ཀྱི་ཡོད་མ་རེད་ད། ཨ་ནི་ཁོ་རང་ཚོ་རང་གི་ཚུར་བཤད་ཡོང་གི་འདུག་སྐུ་མཁྱེན་མིང་བཏོན་མ་བཏོན་རོགས་གྱིས་ཟེར་ནས་ར། བྱས་ཙང་འདི་དཀའ་ངལ་ཆེན་པོ་ཅིག་རེད་ཤག་ཨ་ནི་ཐ་ན་ད་ལྟ་ཁོ་ཚོས་ཀྱི་སྐད་ཆ་བཤད་དུས་ཙམ་པ་ལ་དཔེར་ན་ཆ་བཞག་ན་སོ་སོ་གི་ངོ་དེབ་དེ་འདྲ་ལ་ཡང་གནས་ཚུལ་དེ་འདྲ་བླུགས་བྱས་ནད་ཡམས་སྐབས་སུ་ད་རྒྱ་ནག་གཞུང་ལ་ཁོ་ཚོས་ཀྱི་ཅིག་སྐྱོན་བརྗོད་བྱེད་རྒྱུ་འདི་རེད། ད་སོ་སོའི་གི་སྒེར་གྱི་ད་དེ་འདྲའི་སྤྱི་ཚོགས་དྲ་རྒྱ་ཐོག་ལ་འདི་འདྲ་བླུགས་རྒྱུ་བླུགས་དུས་ཙམ་པ་ལ་ཨ་ནི་སང་ཉིན་དེ་ལ་ཉེན་རྟོག་པ་ནང་སྒོ་འགྲམ་ལ་སླེབས་རྒྱུ་ད་དེ་འདྲའི་གནས་ཚུལ་ཆགས་ཤག་ད་དེ་འདྲ་འདྲ་བོ་ཡིན་ན་ང་ཚོའི་གི་དཔེ་ཧང་སང་ཡ་རོ། ང་ཚོ་བོད་ནང་ལོགས་འདྲ་བོ་ཡིན་ན་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་ཡ་ར་ཞིག་ན་ང་ཚོའི་གི་ཨ་ལས་ད་བོད་ནང་ལོགས་ད་འདི་འདྲ་ཆགས་ཀྱི་རེད་ལབ་ཡ་བརྗོད་ར། ད་བལ་ཡུལ་ནང་ལོགས་ལ་ཡ་གནས་དོན་འདི་ཆགས་རྒྱུ་འདྲ་འདུག་གནས་ཚུལ་བྱས་ཙང་འདི་བྱེད་དུས་མིང་ད་ང་ཚོའི་གི་ཅེས་སྟོན་ཕོད་ཀྱི་ཡོད་མ་རེད། ད་ཕེ་ཅིག་ཁོ་རང་ཚོ་གི་ཚུར་གསུང་གི་འདུག་མིང་མ་སྟོན་རོགས་གྱིས་ལབ་ནས། ཨ་ནི་ཁ་ཤས་ད་ང་ཚོ་གི་ཅིག་ག་ལབ་དགོས་རེད། ས་ཆ་མིང་དང་དེ་འདྲ་ཡོད་རེད་བ། ད་ལོ་རྒྱུས་དེ་ཚོ་དེ་ཚོ་ཡི་ཅིག་ང་ཚོ་བརྗེ་པོ་རྒྱག་དགོས་དེ་འདྲའི་ཁེལ་སོང་། ཡང་མི་དེ་ཡང་ངོ་ཐག་ཆོད་པ་རེད་ཞེ་ན་ཁོ་རང་ལ་མུ་མཐུད་ནས་དཀའ་ངལ་འཕྲད་ཡ་དེ་ཏན་ཏན་རེད་ཤག་ལགས་སོ། ཨ་ནི་བལ་ཡུལ་ཡིན་ན་སྤྱིར་བཏང་ད་རང་དབང་གི་རྒྱལ་ཁབ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ན་ཡང་རྒྱ་ནག་གི་ཤུགས་རྐྱེན་གྱི་འོག་ནས་ད་སྤྱིར་བཏང་གི་ཤུགས་རྐྱེན་ཆེན་པོ་ཐེབས་དུས་སྐབས་ལ་བོད་མི་ཚོ་ལ་ད་ཤུགས་རྐྱེན་ཐེབས་ནས་ཨ་ནི་གནོན་ཤུགས་དང་དེ་འདྲའི་ཡོང་གི་ཡོད་རེད། ད་བལ་ཡུལ་ནང་སྤྱིར་བཏང་ཡ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡན་ལག་ཚོགས་པ་དང་ད་དེ་འདྲའི་མང་པོ་ཅིག་ཡོད་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡང་མང་པོ་ཡོད་རེད། ད་བལ་ཡུལ་གྱི་ནང་གི་སྐྱབས་བཅོལ་བོད་མིའི་གནས་སྟངས་ཡར་རྒྱས་གཏོང་ཡ་ལ་ཐབས་ལམ་ག་རེ་ཡོད་རེད། ད་ང་ཚོས་ག་རེ་བྱེད་དགོས་ཀྱི་འདུག་ད་བྱེད་ཡ་ད་མང་པོ་ཞིག་འདུག་ད་བོད་གཉིས་པ་ལྟ་བུ་ཆགས་རེད་ལབ་དུས་ཙམ་པ་ལ་ད་དཀའ་ངལ་ཧ་ཅང་ཆེན་པོ་རེད་བ། ད་འདི་ནང་ལོགས་ལ་ཨ་ནས་འདི་གཅིག་ངས་ཞུས་ན་བསམ་སོང་། དང་པོ་བལ་ཡུལ་ནང་ལོགས་ལ་ང་ཚོ་ལ་ག་རེ་གསུང་མཁན་འདུག་ལབ་ན། ད་འདི་བལ་པོ་རང་གི་འགྲོ་བ་མིའི་ཐོབ་ཐང་ག་ཕྱག་ལས་གནང་མཁན་གྱི་ད་ལོ་མང་པོ་ཨ་ནི་ཉམས་མྱོང་ཡོད་རྒྱུ་མི་གཅིག་གིས་འདི་གསུང་གི་ཡོད་རེད། ད་བལ་ཡུལ་ནང་ལོགས་ལ་ཨ་ནི་སྤྱིར་བཏང་ནས་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ད་ཅིག་འགྲོ་བ་མིའི་ཐོབ་ཐང་ཁོ་རང་ལ་ཕྱག་ལས་གནང་མཁན་གྱི་ཧ་ལམ་ཁོང་ཚོ་གི་ལབ་ཡ་ལ་400་ལྷག་ཅིག་ཡོད་རེད་ཟེར། ཨ་ནི་ཨེ་ནས་བོད་དོན་ཁོ་རང་ག་ད་བོད་པ་སྐྱབས་བཅོལ་གྱི་གནས་སྟངས་ག་ལ་ད་ལག་པ་འཆང་ཕོག་མཁན་ལབ་དགོས་རེད་བ། ད་ཕྱག་ལས་གནང་མཁན་འདྲ་བོ་ཡིན་ན་ལྔ་མ་ཞིག་ཡོད་མ་རེད་ཟེར། ཁོ་རང་ཚོ་ཨང་ལྔ་ད་ལྔ་ནས་ད་ཁྱེད་རང་བརྒྱ་ཆ་བརྩིས་ན་ད་ཧ་ཅང་ཉུང་ཉུང་རེད་བ། བྱས་ཙང་འདི་གཅིག་དཀའ་ངལ་ཆེན་པོ་ཅིག་རེད་ཤག་ཨ་ནི་ད་ལག་པ་འཆང་དགོས་རུ་ཕོག་མི་འདུག་གལ་སྲིད་ལག་པ་འཆང་བར་བྱས་ན་ཨ་ནི་ལམ་སང་ཅིག་གནོན་ཤུགས་སླེབས། གཞུང་ནས་ཁོ་རང་ཚོ་གི་གཞུང་ནས་གནོན་ཤུགས་སླེབས། ད་ཁོ་རང་ཚོ་གཞུང་ལ་ཕར་ཕྱོགས་གཞུང་གཞན་པ་ཅིག་གི་གནོན་ཤུགས་སླེབས་ཀྱི་ཡོད་རེད་བ། བྱས་ཙང་ཨ་ནི་ཁོང་ཚོ་ལ་ཅིག་གཞུང་ནས་ནམ་རྒྱུན་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལ་དངུལ་དང་དེ་འདྲའི་ཡང་ཅིག་མ་འཚོ་སྣོན་ག་རེ་རོགས་ད་དངུལ་དེ་འདྲའི་རོགས་རམ་དེ་འདྲའི་ཡང་གནང་ཡ་གི་དེ་འདྲའི་རེ་བ་དེ་འདྲ་ཡོད་པར་བྱས་ན་འདི་ཡང་སྒོ་རྒྱག་འགྲོ་ཡ་དེ་འདྲ་ཡོད་རེད་བ། དེ་འདྲའི་གནོན་ཤུགས་ཀྱི་ཡོད་ས་རེད། དཔལ་འབྱོར་ཐོག་ནས་གནོན་ཤུགས་སླེབས་ཡ་དང་། དེ་བྱས་ཨ་ནི་དེ་ནས་ད་ང་རང་ཚོ་ངོས་ནས་བྱེད་ཐུབ་ཡ་ད་ང་རང་ཚོ་འགྲོ་བ་ཡིན་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆུང་ཆུང་ཅིག་ཞེ་པོ་ཞེ་པོ་གལ་ང་ཚོ་གི་ད་དཔལ་འབྱོར་དང་ད་རྒྱ་ཆེན་པོ་ཐོག་ནས་ཞེ་པོ་བྱེད་མ་ཐུབ་ནས་ད་ལྟ་ང་ཚོས་སྙན་ཐོ་བཏོན་ཡ་དེ་གོམ་པ་དང་པོ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་གནས་སྟངས་དེ་ང་ཚོས་ཀྱི་དང་པོ་ཅིག་ཨ་ལས་ངན་ལ་ ག་རེ་ཡིན་པ་དེ་ཅིག་མར་སྟོན་ཐུབ་ཡ། དངོས་ཡོད་གནས་སྟངས་དེ་ག་རེ་ཡིན་པ་བྱས། དཀའ་ངལ་དེ་ག་རེ་ཡིན་པ་དེ་མར་སྟོན་ཐུབ་ཡ་བྱས། ད་ཡིན་ནའི་ང་རང་ཚོ་སྙན་ཐོ་དེ་ཞེ་པོ་གྲ་རྒྱས་པོ་གི་གང་ཡང་ཡོད་མ་རེད་ཁོ། ཡིན་ནའི་དེ་ལས་མང་ང་ཅིག་ང་ཚོ་གི་ཡང་ཚོགས་པ་ཆེ་ཁག་གི་ད་དུང་གི་ཉམས་ཞིབ་ཞིབ་ཚགས་ག་ཅིག་གནང་ཐུབ་ན་ཧ་ཅང་ཡག་པོ་རེད་བསམ་གྱི་འདུག་གནད་དོན་མང་པོ་ཅིག་ཕལ་ཆེར་ང་ཚོས་ཀྱི་དེ་བ་ཆད་ལྷག་དེ་འདྲ་འགྲོ་ཡོད་སྲིད་ཀྱི་རེད། བྱས་ཙང་ག་འདི་གོམ་པ་དང་པོ་བྱས། གཉིས་པ་དེ་ད་འདི་ནང་ལོགས་ལ་དཀའ་ངལ་ཅིག་གཞོན་སྐྱེས་དཀའ་ངལ་དེ་ཚོ་དཔེ་ཆེན་པོ་རེད་བསམ་གྱི་འདུག་ཁོང་ཚོས་ཀྱི་མི་ཚེ་གི་མདུན་ལམ་དེ་ཚོ་ང་ཚོ་ག་འདྲས་ཅིག་བཟོ་ཐུབ་ཀྱི་རེད། ང་ཚོ་ཁོང་ཚོས་ཀྱི་ད་ཅིག་ཡར་རྒྱས་བཏང་ཡ་ཡོད་ར། ཕ་གི་ཁ་ཡོད་ལག་ཡོད་གནས་སྟངས་དེ་ཚོ་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་གནང་ཐུབ་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ཨ་ནི་ཚེ་རིང་མཚོ་མོ་ལགས། ད་2014་ལོའི་སྐབས་ལ་སྙན་ཐོ་གཅིག་བཏོན་ཡོད་ལབ་ཀྱི་འདུག་ད་ད་ལྟ་གི་སྙན་ཐོ་འདི་ཁྱེད་རྣམ་པ་ཞིབ་ཚགས་པོ་ཡོད་ན་མེད་ན་གང་ལྟར་རུང་བལ་ཡུལ་གྱི་ནང་གི་ད་བོད་མི་ལ་འཕྲད་བཞིན་པའི་དཀའ་ངལ་དེ་སྟོན་ཐབས་ཅིག་བྱས་ཡོད་རེད། འདི་ལྟ་བུའི་སྙན་ཐོ་གི་ཕན་ག་རེ་ཐོགས་ན་བསམ་གྱི་འདུག་ནུས་པ། སྙན་ཐོ་བཏོན་ཚར་ནས་རྗེས་ནས་ག་རེ་བྱས་ཡོད་རེད། ལའོ། ད་དང་ཤོས་དེ་སྙན་ཐོ་ནང་ལོགས་དེ་གི་ད་དཀའ་ངལ་དེ་གའི་དེ་ང་ཚོས་ཀྱི་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལ་ད་གང་མང་མང་ཅིག་ང་ཚོས་ཀྱི་དེའི་ཐོག་ལ་གོ་རྟོགས་སྤེལ་ཡ་དེ་བྱས། གཉིས་པ་དེ་ཨ་ནི་ང་ཚོའི་གི་དཀའ་ངལ་དེ་ཚོ་ལ་ཨ་ནི་ཅིག་ག་ལབ་དགོས་རེད། ང་ཚོའི་གི་ད་ཞུ་གཏུག་རྒྱག་ས་ག་པར་ཡོད་ནའི་གི་ད་བལ་ཡུལ་ནང་ལོགས་ལ་ཕྱི་རྒྱལ་གྱི་གཞུང་ཚབ་ཁག་མང་པོ་ཅིག་ཡོད་རེད། དེ་གས་ལ་ང་ཚོས་ཀྱི་ཞུ་གཏུག་རྒྱག་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ད་ད་ག་ནང་བཞིན་གྱི་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཁག་ནང་ལོགས་ལ་བལ་ཡུལ་ནང་ལོགས་ལ་ད་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་གི་ད་ལྟ་དཔལ་འབྱོར་གྱི་རོགས་རམ་མང་པོ་ཅིག་སླེབས་བསྡད་ཡོད་རེད་བ། ནུབ་ཕྱོགས་རྒྱལ་ཁབ་དེ་ཚོ་མང་པོ་ཅིག་གི་དཔལ་འབྱོར་རོགས་རམ་སྤྲད་པའི་སྐབས་སུ་ཨ་ནི་ཆ་རྐྱེན་མང་པོ་ཅིག་བཞག་ཡོང་གི་ཡོད་རེད། རྒྱ་ནག་གཞུང་འདྲ་བོ་མ་རེད། དཔལ་འབྱོར་གྱི་དེ་འདྲའི་རོགས་རམ་སྤྲད་ན་ཨ་ནི་ག་རེ་བྱེད་ཀྱི་འགྲོ། གཞུང་གཉིས་འགྲིག་ན་ཨ་ནི་མི་མང་ལ་ཡག་མ་བྱེད་ཡ་དེ་འདྲ་གང་ཡང་མ་རེད། ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་གིས་ཁོ་རྒྱལ་སྤྱིའི་གི་ཁྲིམས་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་ཆ་རྐྱེན་མང་པོ་ཅིག་བཞག་ཡོད་རེད། བྱས་ཙང་འདི་གའི་ཆ་རྐྱེན་དེ་ཚོ་ང་ཚོས་ཀྱི་འདུག་བྱས་ནས་ཡང་འབྲེལ་བ་བཟོས་བྱས་ཨ་ནི་བལ་ཡུལ་གྱི་ང་རང་ཚོ་བོད་མི་དེ་ཚོ་གི་བཙན་བྱོལ་གྱི་གནས་སྟངས་དེ་ཚོ་ཡོད་རེད་བ། སྐྱབས་བཅོལ་གྱི་གནས་སྟངས་དེའི་སྐོར་ལ་ང་ཚོས་ཀྱི་ཡང་ཞུ་གཏུག་བརྒྱབ་བྱས་འདིའི་སྒང་ལ་འགུལ་སྐྱོད་བརྒྱབ་ཐུབ་ཡ་གནོན་ཤུགས་སླེབས་ཐུབ་ཡ་དེ་ཏན་ཏན་ཡོད་རེད་བསམ་གྱི་འདུག་བྱས་ཙང་ཨ་ནི་གཅིག་ང་ཚོས་ཀྱི་རྒྱལ་སྤྱིའི་གི་གནད་དོན་ཅིག་བཟོ་དགོས་ཡ་དེ་དཔེ་གནད་འགག་རེད་བསམ་གྱི་འདུག་བལ་ཡུལ་ནང་ལོགས་ཀྱི་ཕྱི་ལྟ་བའི་གི་ད་བལ་ཡུལ་ནང་ལོགས་ལ་བོད་མི་དེ་ཚོ་གི་ག་ལབ་དགོས་རེད། མི་འབོར་དེ་ཉུང་ཉུང་ཞེ་པོ་རེད། ད་གོང་གསལ་རེད་དེ་ཨ་ནི་གནད་དོན་འདི་རྒྱལ་སྤྱིའི་གི་གནད་དོན་ཏན་ཏན་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་ག་རེ་བྱས་ལབ་ན་རྒྱ་ནག་གཞུང་གི་ད་ལྟ་གནོན་ཤུགས་དེ་རྒྱལ་སྤྱིའི་ནང་ལོགས་ལ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡོང་དུས་ཙམ་པ་ལ་བལ་ཡུལ་འདི་ད་རྒྱ་ནག་གཞུང་གི་ད་དཔེ་ག་ལབ་ད་མངའ་སྡེ་འདྲ་བོ་ཅིག་ཆགས་ཡོང་གི་འདུག་ལབ་ན་ཞིང་ཆེན་འདྲ་བོ་ཅིག་ཆགས་ཡོང་གི་འདུག་དེ་འདྲའི་གི་བསམ་ཚུལ་ཤུགས་ཆེན་པོ་སླེབས་དུས་ཙམ་པ་ལ་འདི་ཡང་ང་ཚོ་གི་རྒྱལ་སྤྱིའི་གི་གནད་དོན་ཅིག་ཏན་ཏན་ཅིག་བཟོ་ཐུབ་ཡ་གི་གོ་སྐབས་ཡོད་རེད་བསམ་གྱི་འདུག་ལགས། ད་འདི་འདྲ་བོ་ཨ་ནི་ཆབ་སྲིད་ཐོག་ནས་ད་ང་ཚོ་གི་གནོན་ཤུགས་སླེབས་ཐུབ་པ། དཔལ་འབྱོར་ཐོག་ནས་ང་ཚོ་གི་གནོན་ཤུགས་སླེབས་ཐུབ་ཡ། ད་ག་ནང་བཞིན་ཁ་ཡོད་ལག་ཡོད་ཀྱི་ཕ་གི་བོད་མི་དེ་ཚོ་གི་དཀའ་ངལ་ད་ལྟ་འཕྲད་བཞིན་པ་དེ་ཚོ་ག་རེ་ག་རེ་ཡིན་པ་དང་འདི་ལ་ཡང་ང་རང་ཚོ་གི་ཅིག་མར་ཡང་ཅིག་མར་སྤྱི་ཚོགས་ནང་ལོགས་ལ་འགྲོ་བྱས་ཡང་ང་རང་ཚོ་གི་ཕྱག་ལས་གནང་ཡ་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། ཨ་ནི་ཚེ་རིང་མཚོ་མོ་ལགས། ད་ལྟ་ཁྱོད་རང་ཡོད་ས་གི་ས་གནས་ནས་ཕར་མཚན་གུང་ཆུ་ཚོད་དང་པོ་ཟིག་རེད། ཨ་ནི་ཁྱོད་རང་དཀའ་ལས་ལ་མ་འཛེམས་པ་བྱས་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་པ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་།